ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་7་པའི་ཚེས་26་དང་། ཕྱི་ལོ་2015་ལོའི་ཟླ་བ་9་པའི་ཚེས་8་རེས་གཟའ་མིག་དམར་རེད། གཞུག་ནས་ངས་བརྙན་འཕྲིན་ལྟ་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། རྔ་བ་རྫོང་ཐོག་ཏུ་ཀིརྟི་དགོན་པའི་གྲྭ་བ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་ཁྲོམ་སྐོར་བྱས་ནས་ཅུང་མ་འགོར་བར་ཉེན་རྟོག་པས་ཁོང་འཛིན་བཟུང་བཙན་ཁྲིད་བྱས་འདུག། སྲིད་སྐྱོང་མཆོག་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གདན་ས་འབྲས་སྤུངས་དང་དགའ་ལྡན་དགོན་པ་གཉིས་ལ་གཞུང་འབྲེལ་གྱི་གཟིགས་སྐོར་དུ་ཕེབས་འདུག། དེའི་རྗེས་ནས་ཡིན་ན། མཁས་དབང་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་དང་མཉམ་དུ་ཁོང་གི་བརྩམས་ཆོས་ཀྱི་སྐོར་ལ་གླེང་མོལ་ཞུས་པ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། ཚེས་7་ཉིན་ཨ་མདོ་རྔ་བ་རྫོང་ཐོག་ཏུ་ཀིརྟི་དགོན་པའི་གྲྭ་བ་བློ་བཟང་སྐལ་བཟང་གིས་རྒྱ་ནག་གཞུང་ལ་ངོ་རྒོལ་ཁྲོམ་སྐོར་བྱས་ནས་ཅུང་མ་འགོར་བར་ཉེན་རྟོག་པས་ཁོང་འཛིན་བཟུང་བཙན་ཁྲིད་བྱས་འདུག། འདི་གར་བརྙན་ཐུང་ཞིག་འབྱོར་བའི་ནང་། གྲྭ་བ་བློ་བཟང་སྐལ་བཟང་ལགས་ཀྱིས་ལག་གཉིས་ཀྱིས་པར་ཤིང་ཞིག་མགོ་ལ་ཁུར་ནས་སྲང་ལམ་དུ། བོད་ཁ་བ་ཅན་ན་རང་དབང་དགོས། རྒྱལ་དབང་བསྟན་འཛིན་རྒྱ་མཚོ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་བྱས་ནས་ཅུང་མ་འགོར་བར། ཉེན་རྟོག་པ་10་ལྷག་འབྱོར་ནས་འཛིན་བཟུང་བཙན་ཁྲིད་བྱས་འདུག། གནས་ཚུལ་ཡོང་ཁུངས་ཀྱིས་བརྗོད་ན། ལག་ཏུ་བཟུང་ཡོད་པའི་པར་ཤིང་གི་ནང་དུ་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡོད་འདུག་ཟེར། རྒྱལ་དབང་རིན་པོ་ཆེ་ཐུགས་རྗེ་བྱིན་རླབས་སུ་རྒྱལ་ཡིད་བཞིན་ནོར་བུའི་ཐུགས་རྗེ་འདི་རེ་དམག་གི་ནི་འདི་ག་མི་འཇིག་གི། རྒྱལ་དབང་རིན་པོ་ཆེ་མཁྱེན། ད་ཅི་དགོས་འདི་ལྷ་ནོར་ས་སྐྱོབ། ཡང་འདི་གར་འབྱོར་བའི་བརྙན་ཐུང་གཞན་ཞིག་གི་ནང་། བུད་མེད་ཞིག་གིས། རྒྱལ་བ་རིན་པོ་ཆེ་མཁྱེན། དམག་གིས་འདུག་གི་མི་འཇུག་གི། རྒྱལ་བ་རིན་པོ་ཆེ་མཁྱེན་ཟེར་བ་གསལ་བོ་གོ་གི་འདུག། དེ་བཞིན་མི་མང་གི་སྐད་ཅོར་ཁྲོད་དུ་མེ་མདའ་ལྟ་བུའི་སྐད་ཞིག་གོ་ན་ཡང་། མེ་མདའ་བརྒྱབ་ཡོད་མེད་ཀྱི་གནས་ཚུལ་གསལ་བོ་མི་འདུག། འདི་ག་རླུང་འཕྲིན་ཁང་གིས་རྔ་བ་ཉེན་རྟོག་ཁང་ལ་ཁ་པར་བཏང་ནས་གནས་ཚུལ་བདེན་པ་ཡིན་མིན་འདྲི་སྐབས་མི་ཞིག་གིས། ངོ་མ་མ་རེད་པ། དོན་དག་ཅང་མེད་གི་པ། དགོས་མི་དགོས་ཅང་འདྲི་གི་མ་འདུག་དེ་དུ་དོན་ཅི་རེད། ངོ་མ་མ་རེད་པ། གནས་ཚུལ་དགོས་མི་དགོས་འདྲི་གི་མ་འདུག་ཟེར་ནས་ཁ་པར་མཚམས་བཞག་སོང་། རྔ་བ་ཁྲོམ་གཞུང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཀིརྟི་དགོན་པའི་གྲྭ་བ་བློ་བཟང་སྐལ་བཟང་ལགས་ནི་ལོ་19་དང་རྨེ་རུ་མ་ནས་ཡིན་འདུག། ད་ལྟའི་ཆར་ཁོང་གི་གནས་ཚུལ་ཤེས་རྟོགས་མེད་པར་གྱུར་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤ་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་དབུ་འཛུགས་གནང་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་7་ནས་ཚེས་10་ཉིན་བཞི་གི་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་གཙུག་ལག་ཁང་དུ་ཨིན་ཌོ་ནེ་ཤི་ཡ་དང་ཀོ་རི་ཡ། མ་ལེ་ཤི་ཡ། སིང་ག་པོར། ཐའི་ལེན་ཌི་སོགས་ཨེ་ཤི་ཡ་གི་རྒྱལ་ཁབ་ཁག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་གཙོ་བོ་གྱུར་པའི་ཕྱི་ནང་གི་དད་ལྡན་མི་མང་ལ་ཆོས་འབྲེལ་དབུ་འཛུགས་གནང་འདུག། འདིའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་ས་གནས་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ཡོད། དེ་རིང་སྤྱི་ཟླ་9་པ་གི་ཚེས་པ་7་ནས་བཟུང་ཉི་མ་བཞི་གི་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་ག་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤ་ཡ་ནས་ཕེབས་པ་གི་མི་མང་800་ལྷག་གཙོ་བོར་བྱས་པ་གི་མི་གྲངས་6000་བརྒལ་བ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཚུལ་གྱི་ལེའུ་10་པ་ནས་བཟུང་སྟེ་བཀའ་ཁྲིད་གནང་རྒྱུ་གཞི་ནས་འགོ་བརྩམས་སོང་། ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཆེད་དུ་བྱ་བའི་གདུལ་བྱ། ལྷོ་ཤར་ཨེ་ཤ་ཡ་གི་དད་ལྡན་པ་ཚོ་ལ་འཚམས་འདྲི་དང་བཅས་ཏེ། བཀའ་ཆོས་གནང་དོན་གྱི་སྐོར་ངོ་སྤྲོད་ཕེབས་པར། ནམ་རྒྱུན་ནི་ཅིག་ཀོ་རི་ཡན་ད་ག་ནང་བཞིན་གྱི་ནི་ཝེ་ན་མིས་ཡང་ཅིག་སའུ་ཐི་ཨིསྟ་ཨེ་ཤི་ཡ་གི་ཡང་ཡུལ་གྲུ་གཞན་དག་ནས་ཕེབས་མཁན་ཚོ་བྱས་ནི་འདུག་བྱས་ནི་ཉི་མ་གཅིག་གཉིས་གསུམ་ཙམ་འདྲ་ཆོས་འབྲེལ་བྱེད་བསྡད་ཀྱི་ཡོད་རེད། ད་ནི་ཐེངས་འདི་ད་ཅིག་ཁོངས་སོ་སོ་ལ་ཡ་ཅིག་ཉི་མ་གཉིས་ཙམ་གསུམ་ཙམ་ཆོས་འབྲེལ་འདི་མོ་བ་བྱས། ཁྱེད་རང་ཚང་མ་ལོ་སྟབས་བདེ་པོ་བྱུང་ན་ནི་རུག་རུག་བྱས་བྱས་ཚང་མ་ལོ་དུས་གཅིག་ལ་ཡ་ཉི་མ་གཅིག་བཞི་ཙམ་ཞིག་བ་བྱེད་ཡ་ཅིག་དེ་འདྲ་ཅིག་ག་ཚོད་ངས་རེ་འདུན་རུ་བྱས་བྱས་ཁྱེད་རང་ཚོས་ད་ག་རང་འགྲིག་འདུག་བྱས་ནི། ད་དེར་འདུག་ཚང་མ་ལ་ཚོགས་རུག་རུག་བྱས་བྱས་ད་ཆོས་འབྲེལ་བྱས་ད་འདུག་བྱུང་བ་རེད། ཁྱེད་རང་ཚང་མ་ལོག་ཅིག་ད་སོ་སོ་སོ་ཁྱད་མེད་པ་བྱས་ཚོགས་རུག་རུག་བྱས་ནས་ནི་ངས་མ་དཀྱུས་གཅིག་ལ་མ་ད་ཆོས་འབྲེལ་བྱས་ཅིག་དེ་ཁྱེད་རང་ཚོའི་མོས་འདུན་གནང་བ་དེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་སྒེར་སོ་སོ་ལ་ཆོས་དད་ཡོད་མིན་ལ་མ་ལྟོས་པར། མིའི་སྤྱི་ཚོགས་ཀྱི་ནང་བྱམས་བརྩེའི་བསླབ་བྱ་ཧ་ཅང་གལ་ཆེན་ཡིན་པ་གི་སྐོར་བཀའ་ཕེབས་རྒྱུར། ཁོ་ཚོ་ཆོས་དད་ཡོད་མ་རེད་ཟེར་ན་ཕར་རྒྱང་བསྒྱུར་མ་བྱས་པ་བྱས། འདི་ཡིན་དེ་ང་ཚོ་མི་གཅིག་གྱུར་ཡིན་པ་དེའི་འདུ་ཤེས་དེ་འཁྱེར་ནས་ཚུར་མཉམ་དུ་ལ་ཡར་ད། ཆོས་དད་བྱེད་མ་བྱེད་སོ་སོའི་འདོད་པ་རེད། ཆོས་ལ་ངོ་རྒོལ་བྱེད་མ་བྱེད་སོ་སོའི་འདོད་པ་རེད། ཡིན་ནའི་ད་བྱམས་བརྩེ་ལྡན་པ་བྱེད་དགོས་རེད། དེ་ང་རང་ཚོ་ལ་ཕན་གྱི་ཡོད་རེད། ལུས་པོའི་འཕྲོད་བསྟེན་ལ་ཕན་གྱི་ཡོད་རེད། མི་སེམས་སྐྱིད་པ་ལ་ཕན་གྱི་ཡོད་རེད། སྤྱི་ཚོགས་སྐྱིད་པ་ལ་ཕན་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་གི་རྙོག་དྲ་ཚང་མ་ཞེ་སྡང་གིས་ཡོང་བསྡད་ཀྱི་འདུག་ཞེ་སྡང་གི་རྩ་བ་འདོད་ཆགས་ཀྱིས་ཡོང་བསྡད་ཀྱི་འདུག་བློ་ཕྱོགས་སུ་ལྷུང་བའི་ཆགས་སྡང་གི་བློ་དེ་གིས་རྙོག་དྲ་ཚང་མ་ཡོང་བསྡད་ཀྱི་འདུག་ས་ད་དེའི་གདོང་ཟླ་རུ་དེ་ད་ཀུན་ལ་སྙོམས་པའི་སེམས་ཀྱིས་ཀུན་ལ་བརྩེ་བ་བྱས། མི་ཚང་མ་ལོ་མི་ཡིན་པ་གཅིག་གྱུར། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་པ་དེ་འདྲའི་གཅིག་གི་ད་ཐོག་ནས་ད་ཚང་མ་ལོ་ལ་ཡང་བརྩེ་བའི་ཨ་ནི་ག་སོགས་བསླབ་བྱ་དེ་སྤེལ་ཐུབ་པ་ཞིག་བྱ་དེ་ད་གལ་ཆེན་པོ་རེད་ཤག་ཡང་ཁོང་གིས་བཀའ་སློབ་ཕེབས་རྒྱུར། ལྷག་པར་དུ་ཡང་དེ་རིང་ཁ་སང་དུས་ཚོད་འདིའི་སྒང་ལ་ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ད་གསོད་རེས་ག་ཚོད་གཏོང་གི་འདུག་ག་ད་ཧ་ལས་པ་རེད་པ། ད་གཙོ་བོ་ད་ཡང་དཔལ་འབྱོར་དང་ཆབ་སྲིད་ཀྱི་དབང་ཆ་དེ་འདྲའི་གི་དོན་དག་རེད་དེ། ཡིན་ནའི་ད་ཆོས་དད་མི་འདྲ་བ་ཡོད་པ་རྒྱུ་མཚན་དུ་བྱས་ཏེ་རྒྱུ་རྐྱེན་གཅིག་འདི་ཆགས་ཀྱི་འདུག་ག་ད་དེ་འདྲ་ཅིག་གི་འཛམ་བུ་གླིང་དུས་ཚོད་འདི་སྐབས་དུས་དེ་ད་ང་རང་ཚོ་ཨ་ནི་སྤྱིར་ཆོས་པ་ཡང་སྒོས་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ད་ཆོས་པ་ཆགས་དེ་རེད་ཟེར་ནས། གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་དེ་ཡིས་དེ་ཁས་བླངས་པའི་ཐོག་ནས་ཆོས་བརྒྱུད་ཚང་མ་ལོག་ལ་ཡང་བརྩི་བཀུར་བྱ་ད་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་ལྟར་གོང་ས་སྐྱབས་མགོན་ཆེན་པོའི་བཀའ་ཆོས་ཕེབས་པ་ཁག་གསུང་ཆོས་ར་བ་གི་ནང་ནས་ཐད་ཀར་རྒྱ་ནག་གི་སྐད་དང་རྒྱ་གར་ཧིན་དི་གི་སྐད། ལྷོ་ཀོ་རི་ཡ་དང་ཨུ་རུ་སུ་གི་སྐད། ཝེད་ནམ་དང་དབྱིན་ཇིའི་སྐད་སོགས་ཀྱི་ནང་ཤར་མར་ཕབ་བསྒྱུར་གནང་གི་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གདན་ས་འབྲས་སྤུངས་དང་དགའ་ལྡན་དགོན་གཉིས་ལ་གཞུང་འབྲེལ་གྱི་གཟིགས་སྐོར་དུ་ཕེབས་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚེས་4ཉིན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་དགའ་ལྡན་དགོན་པ་དང་། ཚེས་5ཉིན་འབྲས་སྤུངས་དགོན་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ནས། གྲྭ་མང་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དང་། དབུ་མའི་ལམ་གྱི་སྲིད་བྱུས་འགྲེལ་བརྗོད་གནང་འདུག་སྐབས་དེར་ཁོང་གིས་བོད་ལ་ཆབ་སྲིད་ཀྱི་རང་དབང་དང་དཔལ་འབྱོར་གྱི་ཐོབ་ཐང་། ཁོར་ཡུག་སྲུང་སྐྱོབ། རིག་གཞུང་གོང་འཕེལ་སོགས་འཛིན་སྐྱོང་གི་སྟངས་འཛིན་བྱེད་ཐུབ་པ་ཡིན་ན། མིང་དོན་མཚུངས་པའི་རང་སྐྱོང་ཞིག་ཡིན་པས། རྒྱ་ནག་དང་ཁ་བྲལ་གྱི་མེད་པ་གཞིར་བཞག་གི་ཐོག་ནས། རྒྱ་ནག་དང་མཉམ་དུ་གྲོས་མོལ་གྱི་ལམ་ནས་བོད་དོན་སེལ་རྒྱུར་མུ་མཐུད་དུ་ཐབས་ཤེས་གནང་རྒྱུ་ཡིན་ཚུལ་གསུངས་འདུག་ཡིན་ན་ཡང་རྒྱ་ནག་གཞུང་གིས་དབུ་མའི་ལམ་ནི་ཁ་བྲལ་གྱི་བྱེད་ཐབས་ཤིག་ཡིན་པས། གྲོས་མོལ་ནམ་ཡང་ཡོང་གི་མ་རེད་ཞེས་ཐེངས་མང་བརྗོད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་20འཁོར་བའི་སྐབས་འདིར། རྒྱ་ནག་གཞུང་གི་དཔོན་རིགས་ཤིག་གིས་པཎ་ཆེན་རིན་པོ་ཆེ་གིས་ཆེས་རྒྱུན་ལྡན་གྱི་མི་ཚེ་རོལ་བཞིན་ཡོད་ཞེས་བཤད་འདུག་འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། རོའི་ཊར་སི་གསར་ལས་ཁང་གི་གསར་འགོད་པས་བོད་རང་སྐྱོང་ལྗོངས་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་འགོ་ཁྲིད་ནོར་བུ་དོན་གྲུབ་ལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་པཎ་ཆེན་རིན་པོ་ཆེའི་སྐོར་ལ་དྲི་བ་དྲིས་པར། ནོར་བུ་དོན་གྲུབ་ཀྱིས་ལན་འདེབས་སྐབས། ཁྱོད་ཀྱིས་བཤད་པའི་པཎ་ཆེན་ཡང་སྲིད་དུ་ངོས་འཛིན་བྱས་པའི་བྱིས་པ་དེ་ཤེས་ཡོན་སློབ་གཉེར་གྱི་གོ་སྐབས་ཐོབ་པ་དང་རྒྱུན་ལྡན་གྱི་མི་ཚེར་རོལ་བཞིན་ཡོད་ལ། ལུས་ཕུང་ཡང་བདེ་ཐང་ཡིན། མི་གཞན་གྱིས་སུན་པོ་བཟོ་རྒྱུར་དགའ་བོ་བྱེད་ཀྱི་མེད་ཅེས་སོགས་འགྲེལ་བརྗོད་བྱས་ཡོད་འདུག་དགེ་འདུན་ཆོས་ཀྱི་ཉི་མ་མཆོག་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་གནང་བའི་རྗེས་ཏེ་དགུང་ལོ་6གི་ཐོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་བ་དང་། ད་ལྟ་ཁོང་དགུང་གྲངས་26ལ་ཕེབས་ཡོད་ཀྱང་། ཁོང་གི་གནས་སྟངས་སྐོར་ལ་རྒྱ་ནག་གི་དཔོན་རིགས་ཚོས་འདི་ལྟ་བུ་འགྲེལ་བརྗོད་བྱས་པ་དཀོན་པོ་ཡིན་ཞིང་། 2015ལོ་འདི་ནི་རྒྱ་ནག་གཞུང་གིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་མཐོང་ཐོས་ཅི་ཡང་མེད་པར་བཟོས་ནས་ལོ་ངོ་20འཁོར་བའི་དུས་དྲན་ལ་འཁེལ་ཡོད་སྟབས། ཁོང་གི་གནས་སྟངས་ཐོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཧ་ཅང་གི་སེམས་ཁྲལ་དང་བློ་འཚབ་བྱེད་བཞིན་པའི་སྐོར་ཡང་གནས་ཚུལ་ནང་བཀོད་འདུག། Let Panchen Lama return to རྒྱ་ནག་གི་ཉེན་རྟོག་པས་རེབ་གོང་རོང་བོ་དགོན་ཆེན་གྱི་གྲྭ་བ་ཆོས་འཕེལ་ཟེར་བ་ཞིག་འཛིན་བཟུང་བྱས་འདུག། འདི་གར་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་7པའི་ཚེས་10ཉིན་རེབ་གོང་རོང་བོ་དགོན་ཆེན་གྱི་གྲྭ་བ་ཆོས་འཕེལ་རྒྱ་ནག་གི་ཉེན་རྟོག་པས་དགོན་པ་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ད་ལྟའི་ཆར་རེབ་གོང་རྫོང་ཐོག་ཏུ་ཡོད་པའི་བཙོན་ཁང་ཞིག་ཏུ་བཀག་ཉར་བྱས་ཡོད་འདུག། ཁོང་འཛིན་བཟུང་བྱེད་དགོས་དོན་ཅི་ཡིན་གནས་ཚུལ་ཤེས་རྟོགས་གསལ་བོ་མེད་ན་ཡང་། ཁོང་གི་སྐད་འཕྲིན་ནང་གོང་ས་མཆོག་གི་སྐུ་པར་ཁ་ཤས་བརྒྱུད་བསྐུར་དང་ཉར་ཚགས་བྱས་ཡོད་པའི་རྐྱེན་ཡིན་པ་དོགས་གཞི་བྱེད་ཀྱི་ཡོད་འདུག། གྲྭ་བ་ཆོས་འཕེལ་ལགས་ནི་ལོ་46ཡིན་པ་དང་། རེབ་གོང་སྒོ་དམར་གྲོང་ཚོ་རུ་སྐྱེས་ཤིང་། ཆུང་དུས་ནས་རོང་བོ་དགོན་ཆེན་ཐོས་བསམ་གླིང་དུ་གྲྭ་ཚང་ལ་ཞུགས་ཡོད་འདུག། ཟླ་བ་9པའི་ཚེས་5ཉིན་ནི་རྒྱ་གར་ནང་དགེ་རྒན་གྱི་ཉིན་མོ་སྲུང་བརྩི་བྱེད་བཞིན་ཡོད་པ་ལྟར། རྒྱ་གར་སྒང་ཏོག་ས་ཁུལ་དུ་ཡང་དགེ་རྒན་གྱི་ཉིན་མོ་སྲུང་བརྩི་བྱས་འདུག། འདིའི་སྐོར་གྱི་གནས་ཚུལ་ས་གནས་གསར་འགོད་པ་པ་སངས་ཚེ་རིང་གིས་བཏང་བ་ཞིག་ཡོད། ལོ་ལྟར་རྒྱ་གར་ནང་གི་སློབ་གྲྭ་ཁག་ཚང་མའི་ནང་ཕྱི་ཟླ་9པའི་ཚེས་5ཉིན་དགེ་རྒན་གྱི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་བཞིན། འདི་ག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་དཔལ་སྒང་ཤེས་ཡོན་བསྟི་གནས་ཁང་དུའང་དགེ་རྒན་གྱི་ཉིན་མོ་རིག་གཞུང་གཞས་སྣ་འགྲན་བསྡུར་གྱི་ལམ་ནས་སྲུང་བརྩི་ཞུས་གནང་སོང་། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀའི་ཐོག་མཛད་སྒོ་དངོས་གཞི་སྒང་ཏོག་ཆོལ་ཁ་གསུམ་སྐྱིད་སྡུག་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་འབྲས་ལྗོངས་གཞུང་གི་ཀོན་སི་ལར་སྐུ་ཞབས་ཨ་ཤིཤ་རཱའི་མཆོག་དང་། དམིགས་བསལ་སྐུ་མགྲོན་སེར་བྱེས་འགྲོ་ཕན་གླིང་གི་མཁན་པོ་བློ་བཟང་འཇམ་དབྱངས་རིན་པོ་ཆེ་མཆོག་གཞན་ཡང་སློབ་གྲྭའི་སློབ་སྤྱིས་དབུས་པའི་དགེ་ལས་སློབ་ཕྲུག་དང་སློབ་ཕྲུག་གི་ཕ་མ་བཅས་ལྷན་འཛོམས་ཐོག་མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་འཛིན་ཟུར་པ་དང་དགེ་རྒན་ཆེན་མོ་བ་སྐུ་ཞབས་སར་ཝ་པཱ་ལི་རཱ་དྷ་ཀྲིཤ་ནན་མཆོག་གི་སྐུ་པར་གྱི་མདུན་དུ་མར་མེ་ཞལ་འབྱེད་དང་དཀར་གཙང་མཇལ་དར་སྒྲོན་འབུལ་གནང་རྗེས། དཔལ་སྒང་སློབ་གྲྭའི་སློབ་སྤྱི་དང་བོད་མི་མང་སྤྱི་འཐུས་ཟུར་པ་སྐུ་ཞབས་ཉི་མ་དོན་གྲུབ་ལགས་ནས་དུས་དྲན་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་དོན་དུ། དེ་རིང་རྒྱ་གར་ནང་གི་སློབ་གྲྭ་ཁག་ཚང་མའི་ནང་དགེ་རྒན་གྱི་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་དང་། དེ་ཞུ་དགོས་དོན་གཙོ་བོ་ནི་ཚང་མས་མཁྱེན་གསལ་ལྟར། དེ་རིང་གི་ཉིན་མོར་རྒྱ་གར་གྱི་རླབས་ཆེན་གྱི་ལྟ་གྲུབ་མཁས་པ་དང་དགེ་རྒན་ཆེན་མོ་བ། དེ་བཞིན་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཨེས་རཱ་དྷ་ཀྲིཤ་ནན་མཆོག་དམ་པ་དེ་ཉིད་ཀྱི་འཁྲུངས་སྐར་ཡིན་ལ། དེ་ནི་རྒྱ་གར་རྒྱལ་ཡོངས་ཀྱི་དགེ་རྒན་ཉིན་མོ་རུ་སྲུང་བརྩི་བྱེད་བཞིན་ཡོད་པ་རེད། དེ་བཞིན་ཡང་ཁོང་ནས་ང་ཚོ་ལོ་ལྟར་བཞིན་དགེ་རྒན་གྱི་ཉིན་མོ་སྲུང་བརྩི་ཞུ་སྐབས་སློབ་གྲྭའི་སློབ་ཕྲུག་ཚང་མར་སྡིངས་ཆའི་སྟེང་སོ་སོའི་ཕ་མ་དང་དགེ་རྒན་ལས་བྱེད་རྣམས་ལ་རིག་གཞུང་གཞས་སྣ་འཁྲབ་སྟོན་གནང་རྒྱུའི་གོ་སྐབས་གནང་བའི་ཐོག་སོ་སོའི་སྒྱུ་རྩལ་སྟོན་ཐུབ་པ་ཙམ་དུ་མ་ཟད། སོ་སོ་རང་ཉིད་ཀྱི་ནུས་པ་འཇོན་ཐང་སོགས་ལ་ཡིད་ཆེས་སྐྱེ་ཐུབ་པ་དེ་ཡང་ཤེས་ཡོན་གྱི་ཆ་ཤས་ཤིག་ལ་ངོས་འཛིན་ཞུ་གི་ཡོད་སྐོར་ཁོང་ནས་གསུངས་དོན། We believe in all-round education, and this is also a part of education. དེ་རྗེས་སློབ་གྲྭའི་འཛིན་གྲྭ་ནང་ཁུལ་རིག་གཞུང་གཞས་སྣ་འགྲན་བསྡུར་དང་དགེ་རྒན་གྱི་ཉིན་མོར་སློབ་ཕྲུག་ཚོའི་ངོས་ནས་སོ་སོའི་དགེ་རྒན་རྣམས་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་ཕྱག་རྟགས་དང་མཇལ་དར་འབུལ་ནས་མཛད་སྒོ་མཇུག་སྒྲིལ་གནང་འདུག། ཚེས་5་ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དཱ་ར་མོ་དི་མཆོག་སྟོན་པ་བཅོམ་ལྡན་འདས་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་ལ་འཚམས་གཟིགས་དུ་ཕེབས་འདུག། རྒྱ་གར་རྡོ་རྗེ་གདན་དུ་ཉིན་གསུམ་གྱི་རིང་ཚོགས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་སྲིད་བློན་ནཱ་རེན་དཱ་ར་མོ་དི་མཆོག་གིས་གསུང་བཤད་གནང་ཡོད་པ་དང་། ཁོང་གིས་རྒྱ་གར་གཞུང་གི་ངོས་ནས་གནས་མཆོག་རྡོ་རྗེ་གདན་ནི་འཛམ་གླིང་ནང་པ་ཡོངས་ཀྱི་ཆོས་ཕྱོགས་ཀྱི་རྒྱལ་ས་ཞིག་ཏུ་འཛུགས་སྐྲུན་འཕེལ་རྒྱས་གཏོང་རྒྱུ་ཡིན་པ་དང་། གནས་འདི་ནི་འགྲོ་བ་མིའི་ལོ་རྒྱུས་ཐོག་གཟེངས་སུ་ཐོན་པའི་གནས་ཤིག་ཡིན་ཚུལ་གསུངས་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དཱ་ར་མོ་དི་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོ་གནས་གཟིགས་དུ་ཕེབས་པ་དང་། དེའི་རྗེས་ནས་བྱང་ཆུབ་ཤིང་དྲུང་གི་འོག་ཏུ་བཞུགས་ཏེ། ནང་པའི་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་སྐུ་ཚབ་འཐུས་མི་དང་ལྷན་དུ་ཐུགས་སྨོན་གསོལ་འདེབས་གནང་འདུག། སི་རི་ཡ་གི་མི་ཁྲི་ཕྲག་མང་བོ་ཡོ་རོབ་ནང་ལ་སྐྱབས་བཅོལ་དུ་ཡོང་བཞིན་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་གོ་སྒྲིག་བྱས་ཡོད། དེང་སྐབས་སི་རི་ཡའི་སྐྱབས་བཅོལ་བ་མི་གྲངས་30000་ལྷག་ཡོ་རོབ་རྒྱལ་ཁབ་ཁག་ཏུ་སྐྱབས་བཅོལ་ལ་ཡོང་ཆེད་ས་མཚམས་ཁག་ཏུ་ལུས་བསྡད་ཡོད་ཀྱང་། སྐྱབས་བཅོལ་བ་དེ་དག་ས་མཚམས་ཁག་ཏུ་སྡོད་གནས་མེད་པ་དང་། འཕྲོད་བསྟེན་གྱི་གནས་སྟངས་སྐྱོ་བ་སོགས་ཀྱིས་མི་གྲངས་མང་བོ་ཞིག་རྐྱེན་འདས་སུ་འགྲོ་བཞིན་ཡོད་པའི་ཁར། སྐྱབས་བཅོལ་བ་མང་བོ་ལམ་བར་མཚོ་ཐོག་ཏུ་ཚེ་སྲོག་ཤོར་ཡོད་པ་རེད། གཟའ་སྤེན་པའི་ཉིན་སི་རི་ཡའི་སྐྱབས་བཅོལ་བ་མི་གྲངས་4000་ཙམ་ཧན་གྷ་རི་གི་ས་མཚམས་བརྒྱུད་ནས་ཨོ་སི་ཁྲི་ཡར་སླེབས་ཡོད་པ་དང་། ཨོ་སི་ཁྲི་ཡའི་རྒྱ་གྲམ་དམར་པོ་སོགས་འབྲེལ་ཡོད་ལས་ཁུངས་ཀྱིས་སྐྱབས་བཅོལ་བ་ཚོར་བཟའ་བཏུང་དང་སྨན་བཅོས་སོགས་ཀྱི་མཐུན་རྐྱེན་རོགས་རམ་བྱས་འདུག། ཨོ་སི་ཁྲི་ཡའི་གཞུང་གིས་གཟའ་སྤེན་པའི་ཉིན་ཡུལ་དེའི་ནང་སི་རི་ཡའི་སྐྱབས་བཅོལ་བ་མི་གྲངས་1000་ཙམ་རྩིས་ལེན་བྱས་ཡོད་པ་དང་། སྐྱབས་བཅོལ་བ་དེ་དག་ཡུལ་དེའི་ནང་སྐྱབས་བཅོལ་གྱི་ཐོབ་ཐང་སྙན་ཞུ་ཕུལ་རྒྱུའམ། ཡང་ན་འཇར་མ་ནིར་འགྲོ་འདོད་ཡོད་ན་ཡང་རང་མོས་ཡིན་པའི་སྐོར་གསུངས་འདུག། དེ་བཞིན་ཧང་ག་རིའི་གཞུང་གིས་སྤྱི་སྤྱོད་སྣུམ་འཁོར་ཆེད་གཏོང་གིས་ཨོ་སི་ཁྲི་ཡའི་ནང་འགྲོ་འདོད་ཡོད་མཁན་གྱི་སྐྱབས་བཅོལ་བ་རྣམས་ས་མཚམས་སུ་དབོར་འདྲེན་བྱ་རྒྱུ་མ་ཟད། ཁག་ཅིག་མེ་འཁོར་བརྒྱུད་ནས་ཨོ་སི་ཁྲི་ཡའི་རྒྱལ་ས་བར་སྐྱེལ་འདྲེན་བྱ་རྒྱུ་ཡིན་འདུག། གཟའ་སྤེན་པའི་སྔ་དྲོར་ཧང་ག་རིའི་གཞུང་གིས་མ་འོངས་པར་སྐྱབས་བཅོལ་བ་ཕོན་ཆེན་དབོར་འདྲེན་གྱི་ལས་དོན་སྤེལ་རྒྱུ་མིན་ལུགས་འགྲེལ་བརྗོད་བྱས་འདུག། རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ། མཁས་དབང་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་དང་མཉམ་དུ་ཁོང་གི་བརྩམས་ཆོས་ཀྱི་སྐོར་ལ་བདུན་ཕྲག་སྔོན་མའི་ནང་ངས་གླེང་མོལ་ཞུས་པ་ཞིག་བཀོད་སྒྲིག་བྱས་ཡོད། ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ཉི་ཧོང་གི་ཨོ་ཐ་ནི་སློབ་གྲྭ་ཆེན་མོའི་ནང་ལོ་ངོ་30་རིང་གི་རིང་ལ་བོད་ཀྱི་སྐད་ཡིག་དང་ནང་ཆོས་སློབ་ཁྲིད་བྱས་པ་དང་། དེ་བཞིན་བོད་རིག་པའི་སྐོར་ལ་ཞིབ་འཇུག་གནང་མཁན་མཁས་དབང་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་དང་མཉམ་དུ་ཁོང་གི་བརྩམས་ཆོས་ཀྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོ་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ང་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས། ད་ཐོག་མར་ཡིན་ན་འདི་རེད། ད་ལྟ་ཡིན་ན་དེབ། ཁང་དཀར་ཚུལ་ཁྲིམས་སྐལ་བཟང་མཆོག་གི་གསུང་རྩོམ་ཕྱོགས་བསྒྲིགས་དེབ་11་དེ་ཡིན་ན། ད་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་ནས་དེབ་11་དེ་འདི་རེད། ཨ་ནི་འདི་ངོ་སྤྲོད་ཅིག་བྱས། འདི་ག་དུས་པར་སྐྲུན་བྱས་རེད། ད་འདིའི་ནང་ན་གཙོ་བོ་ག་རེ་ག་རེ་ཡོད་རེད། མདོར་བསྡུས་ཅིག་ངོ་སྤྲོད་ཅིག་གནང་ན། ད་རེ་རེ་བཤད་ཐུབ་ཡས་ཡོད་མ་རེད་དེ། ད་དེ་ལ་དེ་རྒྱབ་ལྗོངས་ཅིག་ཡོད་རེད། ལགས་སོ། ང་དེ་1976་ནས་བཟུང་ནས་ངས་འགོ་བཙུགས་པ་ཡིན། དེ་གང་ཡིན་ཟེར་ན། ད་ང་རང་ཚོ་དེ་བོད་པ་ཡི་ད་གཞུང་པོ་ཏི་ལྔ་དེ་དཔྱད་ཞིབ་བྱེད་ངས་ད་གཞུང་པོ་ཏི་ལྔ་ཡིན་ཟེར་ན་ཁྱད་པར་ཡོད་མ་རེད། ཐམས་ཅད་བཤད་ཐུབ་ཀྱི་མ་རེད་དེ། སྤུས་དག་པོ་ཡོད་རེད། ལགས་སོ། ད་ཡིན་ནའི་ང་ཚོས་དེ་དཔེར་ན་ཚད་མ་འདྲ་པོ་ཡིན་ན་ལམ་སང་ཚད་མ་རྣམ་འགྲེལ་བྱས་བྱས་ད་དེའི་གོང་ལ་མེད་བསམ་པ་རེད། དེ་བསམ་བློ་ཡོད་རེད་བ། ད་ཕྱི་རྒྱལ་མི་ཚོས་དང་པོ་དེ་ནི་ཕྱི་རོལ་པ་ནས་བཟུང་ནས་དེ་ནི་ཡང་ཨ་ནི་དཔེ་རིམ་པས་རིམ་པས་བྱས་ཞིབ་འཇུག་ཡོང་གི་ཡོད་རེད་བ། ལགས་སོ། དེ་ཡིན་ཙང་ང་ཚོ་བོད་པ་ཡང་ད་དེ་གཞུང་པོ་ཏི་དབུ་མ་སེམས་ཙམ་ག་རེ་ཡིན་ན་དེ་དང་མཐུན་པ་ཅིག་དགོས་ཀྱི་འདུག་བསམ་བྱས། ཨ་ནི་ང་རང་རང་གིས་ད་ངས་ཁོ་ཚོར་ལབ་ཀྱི་ཡོད་རེད། ལབ་དུས་ཁོ་རང་ཚོ་ཡང་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་པ་དེ་ང་ཅིག་གསུང་རོགས་གནང་ཟེར། ཨ་ནི་ངས་ཐོ་བརྒྱབ་བྱས། ད་ང་རང་ཚོ་ལ་ད་ག་རེ་ཚད་མ་ཡིན་ན་ད་དབུ་མ་ཡིན་ན་སེམས་ཙམ་ན་ག་རེ་ཡང་ང་རང་ཚོ་དགོས་ཡ་དེ་ག་ཚང་མ་ང་རང་ཧ་གོ་བ་དེ་ངས་ཐོ་བརྒྱབ་བྱས་བྲིས་བྱས། ལགས་སོ། དེ་ལོ་རེ་ལ་དེབ་རེ་རེ་པར་སྐྲུན་བྱས་བྱས་ནས་རྒྱ་གར་ལ་ཕུལ། བོད་ལ་ཕུལ་གྱི་ཡོད་རེད། བོད་དང་། ཡིན་ཙང་དེ་བོད་ལ་ཡོད་མཁན་དང་ཁོ་ཚོ་དེ་ད་དེ་ནང་ལ་ཡང་དེང་རབས་དེ་ག་ཚོད་སྲོལ་རྒྱུན་དང་མི་འདྲ་བའི་གསར་པ་མང་པོ་ཡོད་རེད་བ། འདི་ལ་ཁོ་ཚོ་ད་ལྷག་པར་དུ་ཨ་ནི་སློབ་གྲྭ་ཆེན་པོ་ལ་ཞུགས་མཁན་གྱི་གཞོན་ནུ་རྣམས་ལ་དཔེ་མི་སྲིད་ཀྱི་ཐུགས་སྣང་འདུག་བ། རེད། ད་ཁྱེད་རང་གི་དེབ་11་བརྩམས་ནས་ད་ལྟ་པར་སྐྲུན་བྱས་ཡོད་རེད། ད་ངས་དྲི་བ་འདི་ཞིག་འདྲི། སྔོན་མ་ངས་དེ་འདྲའི་གོ་མྱོང་། ཁྱེད་རང་ཡང་ཅིག་ལྟ་བ་གསར་བ་འདྲ་བོ་ཁས་བྱས་ནས་སྤྱི་ཚོགས་ནང་དཀའ་ངལ་དེ་འདྲ་ཅིག་འཕྲད་མྱོང་བ་དེ་འདྲ་ཅིག་གོ་མྱོང་། དེ་དེབ་དེ་འདྲའི་སྒང་འཕྲད་ཡ་རེད་ཡོད། རྩོམ་རིག་དེ་འདྲའི་སྒང་ལ། རྩོམ་རིག་སྒང་ལ་དཀའ་ངལ་ཡང་བྱུང་བ་རེད། ང་སྔོན་མ་བྱུང་བ་རེད། དེ་ཡིན་ན་ཡང་ང་ལ་ད་འདི་ཟིག་གི་འཛམ་བུ་གླིང་གི་ལྟ་བ་གསར་བ་ལ་གལ་མ་རེད། ད་ལྟ་ང་རང་ཚོ་བོད་པ་གསར་བ་ཆགས་ཀྱི་ཡོད། འཛམ་བུ་གླིང་གསར་བ་མ་རེད། ད་ང་རང་ཚོ་རྗེས་ལུས་ཐེབས་པ་རེད་བ། རེད་རེད་རེད། ངའི་གསར་བ་ལ་གལ་མ་རེད། ད་ངས་དེང་སང་གི་སློབ་སྦྱོང་ག་ཚད་བྱེད་ཀྱི་མི་འདུག་ངོ་སྤྲོད་བྱས་པ་རེད་བ། དེ་ང་གསར་བ་ཆགས། གསར་བ་གལ་མ་རེད། འཛམ་བུ་གླིང་རེད། ད་ཡིན་ཙང་དེ་བོད་པ་རྣ་བར་མ་ཕྱིན་བྱས་ང་ལ་རྙོག་དྲ་བྱུང་བ་རེད། རེད་རེད་རེད། ད་ཡིན་ན་ཡང་ད་དེ་ཆ་ཡང་དེ་རྙོག་དྲ་འཇམ་པ་རེད། འཇམ་མི་གང་ལ། ད་བོད་པ་ཚོ་ད་ལྟ་ངས་གསུང་འབུམ་ཐོན་ཡོད་མཐོང་བའི་རྒྱུ་མཚན་གང་ཡིན་ཟེར་ན། ངས་བོད་ལ་བཀྲམ་བྱས་ད་ཁོ་ཚོས་དཔར་ལོག་བརྒྱབ་དཔར་ལོག་བརྒྱབ་དཔར་ལོག་བརྒྱབ་བྱས་ད་དེ་སྙིང་པོ་མི་འདུག་ཟེར། ད་དེ་ལ་པར་སྐྲུན་བྱས་ན་ཡག་འདུག་ཟེར། ལགས་སོ་ལགས་སོ། རེད། ད་ཁྱེད་རང་འདི་པར་སྐྲུན་བྱས་ཡས་དེ་ཕར་ད་བོད་ནང་ཟེར་ན་རེད། རྒྱ་ནང་ཟེར། སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་ཤག་འདི་ཁོ་རང་ཚོ་གི་པར་སྐྲུན་བྱེད་ཡ་གི་འབྲེལ་བ་ར་དེ་ག་འདྲ་ཞིག་རེད། བོད་ནང་ན་ཅིག་ད་འདི་གི་དགོས་འདུན་འདོན་མཁན་མང་ང་ཡོད་པའི་རྐྱེན། ཨོ་དེ་རེད། ལགས་སོ། ད་འདི་ངས་དེ་ཁོ་དེ་འདི་ཡང་བསྐྱར་ཡང་བསྐྱར་པར་ངས་དཔེར་ན་ཚད་མའི་དེབ་དེ་ཡོད། དེ་ཚད་མའི་དེབ་ནང་ལ་དཔྱད་རྩོམ་འབྲི་མཁན་ཡོད་རེད། ལགས་སོ་ལགས་སོ། ད་དེ་པར་སྐྲུན་བྱེད་དགོས་ཟེར་ཁོ་ཚོས་ག་ས་ག་རེ་འདུན་གནང་གི་ཡོད་རེད། ལགས་སོ། དེ་རེ་འདུན་གནང་ང་ཡིན་ཙང་། ད་གང་ཡིན་ཟེར་ན་ཁྱེད་རང་མཁྱེན་གྱི་རེད། དེ་རྒྱ་ནག་ལ་དེ་དཔེ་སྐྲུན་ཁང་གི་དཔེ་བདག་མེད་ན་དཔེ་བཙོང་ཡང་ཆོག་གི་མེད། དེབ་ཁང་བཞག་ཆོག་མ་རེད་བ། རེད་རེད། དེ་ཡིན་ཙང་དེ་ངས་དེ་ག་ས་ག་ལ་རེ་འདུན་བྱེད་མཁན་མང་པོ་བྱུང་བ་ཡིན་ཙང་། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་ཐུགས་འགན་གཞན་པ་ཡང་ཡོད་རེད། པར་རྒྱག་མཁན་མང་པོ་ཡིན་ཡོད་རེད། ཨ་ནི་དང་པོ་ང་ལ་འབྲེལ་བ་དེ་ལ་བྱུང་སོང་། ལགས་སོ། དེ་ཡིན་ཙང་ནི་ཁོ་རང་ཚོས་སྐྱོན་གྱི་ཡིན་ཟེར། ཨ་ནི་སྐྱོན་རོགས་གནང་ཟེར། གང་ཡིན་ཟེར་ན་ང་དེ་ང་ཡང་ད་པས་ང་རང་བྱས་ན་ཞེ་དྲག་རྒྱ་ཆེན་པོ་ཁེ་བས་ཡོད་མ་རེད་བ། ལགས་སོ། ཨ་ནི་དེ་འདྲས་བྱས་ནས་འོ་དེ་འདྲས་སེ་ཐོན་པ་རེད། ལགས་སོ། ད་འདིའི་ནང་ལ་ཅིག་ནང་ཆོས་ཁོ་ན་ཙམ་མ་ཡིན་པར་ལོ་རྒྱུས་ར་ཡང་དེ་འདྲས་ཡོད་ཀྱི་རེད་བ། སྔོན་མ་ངས་ཁྱེད་རང་གི་དེབ་བརྩམས་ཡོད་མཁན་ཆུང་ཆུང་ཅིག་ནང་ཅིག་ཉི་ཧོང་ལ་ནང་ཆོས་དར་སྟངས་ཀྱི་ལོ་རྒྱུས་ཟེར་དེ་འདྲས་ཅིག་ཀློག་མྱོང་། དེ་འདྲས་ཚང་མ་དེ་ན་ཚུད་ཡོད་རེད། ད་འདི་གས་ཡོད་རེད། དཔེར་ན་བོད་པའི་ནང་རྒྱ་རི་པིན་གྱི་ལོ་རྒྱུས་ཡོད་རེད་བ། ཆོས་འབྱུང་ཡོད་རེད་བ། དེ་ཡང་ཡོད་རེད། ཡང་རི་པིན་གྱི་གང་ཟག་ད་ང་ཚོའི་ས་སྐྱ་ལེགས་བཤད་སོགས་རོགས་པ་ཡོད་རེད། མི་ཏྲའི་གླེགས་བམ་མཇལ་དུས་ཐ་སྙད་ཤོག་ཟེར་སྐད་གྲགས་ཆེན་པོ་ཞིག་ཡོད་རེད། ལགས་སོ། དེ་ཡང་ངས་བོད་ཡིག་ལ་བསྒྱུར་དེ་ཡང་ཡོད་ཡང་ན། ལགས་སོ། ཡིན་ནའི་ད་ངའི་དེབ་ཚང་མ་ཚུད་ཡོད་མ་རེད། ཚུད་ཡོད་མ་རེད། ཡིན་ན་ཡང་ད་དེ་གང་ཟག་དབུ་མ་དང་སེམས་ཙམ་དང་། ད་འདི་གསང་སྔགས་ཡང་གོང་ལ་ཡོད་རེད། ད་དཔེར་ན་ཆ་གསང་སྔགས་འདྲ་པོ་ཆ་བཞག་ན་ང་ཚོ་ལམ་སང་གསང་སྔགས་སངས་རྒྱས་སྐབས་བྱུང་ཟེར་བ། གསང་སྔགས་ག་ལེ་ག་ལེ་ཅི་ཡང་ཕན་ཕན་འགྲོ་གི་ཡོད་རེད། ད་འདི་གས་རེ་རེ་ཞུ་ཡས་ལ་དུས་ཚོད་ཞེ་པོ་འགོར་གི་འདུག་སྟེ། འདི་འདྲ་བྱས་ན་ག་རེ་ཡིན་ན་གསང་སྔགས་སྐོར་ལ་དེབ་ཅིག་ཡོད་རེད། ད་དཔེར་ན་འདི་གས་ཕན་རྒྱས་ཡོང་སྟངས་འདི་གས་ཚང་མ་ངས་བྲིས་ཡོད་རེད། ད་དེབ་11་ཡིན་འདི་གང་ལ་ཧ་ཅང་གི་མང་པོ་རེད། དེ་རྩོམ་སྟངས་འདྲ་བོ་དེ་ད་ངས་འདི་འདྲའི་ད་ལྟའི་སྒང་ལ་ཅིག་སློབ་གྲྭ་ཆེན་མོའི་དགེ་རྒན། ད་དུང་དཀར་རིན་པོ་ཆེ་ཡིན་ན་རེད། དེ་འདྲའི་དེ་མང་པོ་ཚོ་རེད། མང་ཆེ་ཤོས་ཅིག་སྐབས་དེ་ལ་སློབ་ཁྲིད་བྱེད་དུས་སྒང་ལ་སློབ་ཁྲིད་ཀྱི་སྐབས་ཀྱི་ཅིག་ཟིན་བྲིས་ར་དེ་གཞི་ལ་བཞག་བྱས་ནས་ནི་དེ་འདྲའི་གི་ད་སོ་སོ་གི་བསླབ་ས་གི་ཅིག་བརྗོད་གཞི་གཅིག་ཡོད་རེད་བ། དེའི་སྒང་ཞིབ་འཇུག་མང་པོ་བྱེད་དགོས། དེའི་སྒང་དེ་འདྲའི་གི་བརྩམས་བཞག་མང་པོ་འདུག་ད་ཁྱེད་རང་གི་དེབ་དེ་ཚོ་ཅིག་ཡང་རི་པིན་ནང་ནས་སློབ་ཁྲིད་བྱེད་ཡ་གི་ སྐབས་དེ་གི་ཟིན་བྲིས་ལ་གཞི་བཞག་བྱས་ནས་རིག་རིག་བྱས་དེ་འདྲ་ཡོད་རེད། ད་དེ་ཞེ་དྲག་ཡོད་མ་རེད། ཡོད་མ་རེད་དེ་ཡིན་ན་ཡང་ད་ངས་དཔེ་ང་ད་བོད་པ་ཡིན་ཙང་བོད་པའི་གཞུང་གང་ང་པོ་ཏི་ལྔ་ནི་ངས་ཡག་པོ་ཤེས་ཀྱི་ཡོད་རེད། ལགས་སོ། དེ་ཡིན་ཙང་ཁོ་ཚོས་ང་ལ་དྲིས་ཡོང་གི་རེད་བ། ལགས་ལགས། དྲིས་ཡིན་ཙང་ཁོ་ཚོས་ཡང་ཁོ་ཚོས་བསམ་བློ་འཇོག་རོགས་དེ་ཡང་ང་ལ་ལབ་ཀྱི་ཡོད་རེད། ལགས་སོ། དེ་ངས་ཐོ་བཞག་བྱས་ཨ་ནི་ཡང་ཁོ་དཔྱད་རྩོམ་མང་པོ་ཡོད་རེད་བ་ཁོ་རང་ཚོས། དེ་ཡང་ང་གཅིག་པོ་བཀླགས་ད་ཐུབ་མ་རེད་དེ་མི་གཞན་པ་མཉམ་དུ་ཀློག་བྱས་འོ་འདི་སྐད་ཀློག་ཨ་འདི་ད་དེ་སྐད་ཀློག་དེའི་སྒང་ལ་དེ་ང་ཚོའི་དེ་དང་འབྲེལ་བ་ཡོད་པའི་གི་ང་རང་ཚོ་ད་རྗེ་རིན་པོ་ཆེ་ལ་སོགས་པ་ད་ང་ཚོ་མཁས་པ་ད་མང་པོ་ཡོད་རེད་དེ་སྐད་ག་རེ་གསུངས་ཡོད་མེད་འོ་དེ་སྐད་ཚང་མ་བསྡུར་བྱས་ཨ་ནི། དེ་ཟིན་བྲིས་བཞག་ཡོད་རེད་ལགས། འདི་དེ་སྐད་ཕྱོགས་བསྡོམས་བྱེད་ཡག་འདི་འདྲས་བྱས་ནས་ཨ་ནི་མཐར་དེ་དེབ་རེ་རེ་བྲིས་ཡོད་རེད། རེད་རེད་རེད་རེད། ད་དེབ་བརྩམས་ཡ་དེ་ལས་སླ་པོ་ཅིག་ར་ཡོད་མ་རེད། དངོས་གནས་དེ་ཞིབ་འཇུག་བྱེད་དགོས་པ་རེད། དུས་ཚོད་མང་པོ་སྐྱེལ་དགོས་པ་རེད། ཅིག་ད་དེབ་མང་པོ་ཀློག་དགོས་པ་རེད། ད་ཁྱེད་རང་གི་དཀའ་ལས་ཞེ་པོ་ཅིག་བསྐྱོན་ནས་དེབ་འདི་འདྲས་ཅིག་མང་པོ་ཅིག་བརྩམས་ཡོད་རེད། ཨ་ནི་ཅིག་ད་ཁྱེད་རང་ཉི་ཧོང་ནས་བཞུགས་དུས་སྒང་ལ་ཅིག་དེབ་འདི་འདྲས་བརྩམས་ཡ་ད་ཞིབ་འཇུག་བྱེད་དུས་སྒང་ལ་དཀའ་ངལ་འདྲ་བོ་ཆེན་པོ་ག་རེ་འཕྲད་ཀྱི་འདུག་ད་དཀའ་ངལ་དེ་ད་མི་དེ་ཡོད་རེད། ད་མི་ལ་མི་ལ་འབྲེལ་བ་བྱས་ན་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ད་དཔེ་ཕལ་ཆེར་མི་ལ་ང་འབྲེལ་བ་བྱེད་ཀྱི་ཡོད་མ་རེད། ད་བོད་པ་ཚོས་ང་ཚུལ་ཁྲིམས་ཁ་སང་མི་གཅིག་ང་ལབ་སོང་། རི་པིན་ཡོང་གི་མི་ཚུལ་ཁྲིམས་སྐལ་བཟང་ཆོས་ལ་དད་པ་ཡང་ཡོད་མ་རེད། བོད་པ་ལ་དགའ་གི་ཡོད་མ་རེད། བོད་པ་ལ་འབྲེལ་བ་བྱེད་ཀྱི་ཡོད་མ་རེད། དེ་འདྲ་མཐོང་སྣང་འདུག་བ། ད་ང་བོད་པ་ལ་འབྲེལ་བ་བྱེད་དུས་ཚོད་ཡོད་མི་གཅིག་ལ་ཁྱེད་རང་ལ་འབྲེལ་བ་བྱེད་མི་ཚང་མ་ཚོས་དུས་ཉིན་ལྟར་དེ་འབྲེལ་བ་བྱེད་དགོས་རེད་བ། དད་པ་མེད་པ་ལ་མ་རེད་དེ། ད་དད་པ་ནང་བཞིན་བཤད་བཞག་ན་ཨ་ནི་ང་ཚོ་བྲིས་དགོས་ཡོད་མ་རེད། དད་པ་ནང་བཞིན་བྲིས་ཡོད་དེ་པོ། ད་དེ་བོད་མཁས་པ་བརྩམས་པའི་དེབ་དེ་གཅིག་སྟེང་གཅིག་བརྩིས་བཞག་ན་རི་རྒྱལ་ཇོ་མོ་གླང་མ་ནང་བཞིན་ཅིག་ཡོད་རེད། དེ་སྐད་དད་པ་ཞིག་ཤག་ཞིག་བྲིས་པ་རེད། དེ་ལ་ང་ཚོས་བྲིས་དགོས་ཡོད་མ་རེད། དེ་ཡིན་ཙང་ངས་དེ་ད་དད་པ་ལ་ཡོད་རེད་དེ། དད་པ་མེད་པ་ག་བ་ཡོང་གི་མ་རེད་དེ། ད་ཡིན་ན་ཡང་ད་དེ་ཞིབ་འཇུག་དེ་ག་འདྲས་བྱེད་དགོས་འདུག་ད་ང་རང་ལ་དཀའ་ངལ་ཡོད་པ་ངས་ཧ་གོ་ཡོད། གོ་ཡིན་ན་མ་འོངས་པ་བོད་པ་དེ་ལ་ཕན་ན་ཡག་པོ་འདུག་བསམ་གི་ཡོད། ད་ངའི་བསམ་བློ་ལྟེ་བ་ཅི་ཡོད། ད་ཆོས་ཀྱི་སྟེང་ག་རེ་འཛིན་སྐྱོང་ག་རེ་བྱེད་ཀྱི་ཡིན་ན་སོ་སོའི་སྐབས་དེ་སྐབས་ལ་ཡག་པོ་མེད་ན་འགྲིག་གི་རེད། ད་སོ་སོའི་རྗེས་ལ་ཡག་པོ་བྱུང་ན་དེ་འཇོན་པ་རེད། ད་སོ་སོར་དཔེར་ན་བླ་མ་རིན་པོ་ཆེ་ཞིག་སོ་སོའི་སྐབས་ལ་སྐད་གྲགས་ཆེན་པོ་བྱས་སློབ་མ་མང་པོ་བྱས་རྒྱ་ཆེན་པོ་བྱས་སོ་སོ་གྲོངས་པ་དང་མི་ཐམས་ཅད་འཁྲུག་པ་ཞིག་མེད་པ་ཆགས་སོང་ན་དེ་འཇོན་ཐང་མེད་པ་ཆགས་འགྲོ་གི་རེད། ད་སོ་སོ་ཡོད་པའི་སྐབས་ལ་ཡག་པོ་མེད་ན་ཡང་སོ་སོ་ཤི་སོང་ན་ཡག་པོ་བྱུང་ན་རིམ་པས་འཕེལ་རྒྱས་འགྲོ་ན། དེ་ཡག་པོ་རེད་དྲན་གི་ཡོད། ལགས་སོ། ང་འདི་འདྲས་ཀྱི་གཞི་བཞག་ཅིག་ལས་ཀ་ག་རེ་ཡིན་ན་ང་འདི་འདྲས་བསམ་བཏང་གི་ཡོད། ལགས་ལགས། ད་དེ་ད་ལྟ་དགོངས་པ་མ་རྫོགས་སྔོན་ལ་ཞེ་དྲག་ཕན་གི་ཡོད་ཀྱི་རེད། ད་ལྟ་བོད་ནང་ན་ཡིན་ན་འདི་ད་འགྲེམས་སྤེལ་བྱས་ཡོད་རེད། ད་འདི་ལ་ཅིག་དེབ་འདི་འདྲ་དོ་སྣང་བྱེད་མཁན་ག་འདྲས་འདུག་ད་དེ་མང་པོ་ཡོད་རེད། ད་དེ་དཔེར་ན་ང་ཁ་སང་ལྷོ་མོན་སློབ་གྲྭ་སློབ་གྲྭ་ཕྱིན་པ་ཡིན། དེའི་སྐབས་ལ་ངས་ཚད་མའི་སྐབས་ལ་དེབ་ཅིག་ཡོད་རེད། ལགས་སོ། དེའི་སྐབས་ལ། དེ་ལ་ཞིབ་འཇུག་བྱས་ནས་ད་གཅིག་རེད། ཞིབ་འཇུག་སློབ་མ་རེད། ལགས་ལགས། ཁོང་གིས་དཔྱད་རྩོམ་དེབ་ཆུང་ཅིག་བྲིས་ཡོད་རེད། ད་ངས་དེ་ག་འདྲས་འདུག་སྐྱོན་འདུག་དགེ་མཚན་འདུག་ད་དེ་མི་དེ་མཁས་པ་རེད་བ་ཁོ་ཚོ། ད་ཡིན་ན་དཔེ་ད་ཞིབ་འཇུག་སློབ་མ་རེད་བ། དེ་འདྲས་བྱས་སློབ་སྦྱོང་བྱེད་མཁན་ཡོད་རེད། ཡང་ངས་ཚད་མའི་དེབ་ཅིག་ཡོད་རེད། དེ་རྒྱ་ཡིག་ལ་བསྒྱུར་མཁན་ཡོད་རེད། འོ་དེ་བྱས་དོ་སྣང་བྱེད་མཁན་ད་ཉིན་རེ་ཉིན་རེ་མང་དུ་འགྲོ་གི་འདུག་བ། ལགས་སོ། ད་དེ་ང་ཚོས་བལྟས་ཟིན་ད་དེ་ཡང་བོད་ལ་ཡོད་མཁན་ད་བོད་ལ་ཟེར་ན་ད་དེ་འདི་ག་ཡོད་མཁན་ཚང་མ་ད་འཛམ་བུ་གླིང་དང་མཐུན་པ་ཞིག་འགྲོ་དགོས་སོ་མི་ཚང་མ་དྲན་གི་ཡོད་རེད་བ། ལགས་སོ། ད་ད་ལྟ་བར་དུ་གསུང་འབུམ་11་པར་སྐྲུན་བྱས་ཚར་བ་རེད། ད་མཁས་པ་དང་ཞིབ་འཇུག་པ་ཞིག་ཡིན་པའི་ཆ་ནས་མུ་མཐུད་དུ་ཅིག་ཞིབ་འཇུག་དང་ད་དེབ་བྲིས་ཡ་དེ་འདྲ་བྱེད་ཀྱི་ཡོད་ཀྱི། ད་དེང་སང་ག་རེ་གནང་གི་ཡོད། ད་ད་རུང་ད་ངས་དེ་དེབ་བྲིས་ཡོད་རེད་དེ། ད་ང་དེ་ངས་བོད་ཡིག་ལ་འཇར་པན་སྐད་ལ་མང་པོ་ཞེ་པོ་བསྒྱུར་ཡོད་རེད། ལགས་སོ། ད་ཐམས་ཅད་བཤད་ཐུབ་ཡ་ཡོད་མ་རེད་དེ། ད་གཞུང་པོ་ཏི་ལྔའི་ནང་ནས་ཨ་ནི་ཆོས་མངོན་པ་དེ་ད་མཆིམས་མཛོད་དེ་ང་བསྒྱུར་ག་བསམ་གྱི་ཡོད། ལགས་སོ། དེ་བསྒྱུར་ཚར་ན་ད་ང་རང་བཞག་ཡ་བསམ་མོ་ཡིན། ལགས་སོ། དེ་ད་ལོ་ཟླ་བ་4་པའི་ཚེས་8་ཉིན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཇལ་སོང་། ལགས་སོ། ད་ང་དེ་ད་དེ་བྱས་ཤིང་ད་ང་རང་ལོ་སླེབས་སོང་། ད་ང་དེ་མཐའ་མ་དེ་ཡིན་བཞག་ཡ་ཡིན་དེ་ཡིན་ཟེར་ཡིན་ས་ཞིག་ལགས་སོ། ཨོ་དེ་རིང་འདུལ་བ་དེ་བསྒྱུར་བ་བཀའ་གནང་། ལགས་སོ། དེ་ཡིན་ད་སྐྱབས་མགོན་རྒྱལ་དབང་ཐམས་ཅད་བཀའ་གནང་། ཨོ་ད་ང་འདུལ་བ་བསྒྱུར་གི་ཡིན་ཟེར་མ་ཞུ་ཡང་ཞུ་ར་བ། ལགས། དེ་བྱས་ན་ད་དེ་བྱས་ན་ད་མངོན་པ་དང་འདུལ་བ་ལ་བསྒྱུར་ན་ང་ཕལ་ཆེར་ལོ་86་ཕར་འགོར་ས་རེད། ཨོ་དེ་འདྲས་ཅིག་བར་ལ་ཨ་ནི། ད་དེ་ལས་ཀ་བྱེད་ཡ་རོགས་ཞིག་ད་འདི་བོད་པའི་མཚན་ཉིད་དེབ་གལ་ཆེ་དེ་བྱས་པེང་ཀ་ལ་རྒྱུག་ད་དུང་ཡང་ང་འདི་བོད་ཡིག་ལ་བྲིས་ཡོད། ད་དུང་ངས་དེབ་མ་ཐོན་མང་པོ་ཡོད། ད་ལྟ་དེ་ནང་ད་དུང་དྲུག་བདུན་ཡན་ཡོད་ཀྱི་རེད། དེ་མ་ཡིན་པ་ང་ཡང་ད་དུང་གལ་ཆེ་ཁ་ཤས་ང་བྲིས་ཐུབ་ན་བསམ་པ་དང་། དེ་ལྷག་པར་དུ་ཞིབ་འཇུག་ཟེར་མཁན་ཉིན་རེ་ཉིན་རེ་ལ་གསར་བ་འགྲོ་དགོས་པ་རེད་བ། ལོ་ཁ་ཤས་བྱས་ན་ངས་དེ་གའི་ཚང་མ་རྙིང་པ་ཆགས་ཀྱི་རེད་བ། ཡང་གསར་བ་དེ་ཡང་མ་ཐོན་འགྲིག་གི་མ་རེད་བ། འོ་དེ་འདྲའི་ང་ད་དེ་འདྲ་ཞིག་བྲིས་ཐུབ་ན་བསམ་རྒྱུ་དེ་འདྲ་ཅིག་ད་སེམས་ཤུགས་རོགས་པོ་ཅིག་དེ་འདྲ་ཟེར་ཡོད། ལགས། ཨ་ནི་དེ་རིང་མཁས་དབང་གངས་དཀར་ཚུལ་ཁྲིམས་སྐལ་བཟང་མཆོག་གིས་ཁོང་གིས་བརྩམས་པའི་གསུང་རྩོམ་ད་པོད་11་འདིའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཨ་ལས་དཔལ་ལྡན་རྒྱལ་ལགས་ང་ཐུགས་རྗེ་ཆེ་གནང་། ཁྱེད་རང་གིས་དེ་ང་གོ་བ་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོས་བརྙན་འཕྲིན་ལ་བལྟས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ལྟ་མཁན་རྣམ་པ། གཞུག་ནས་གཞས་པ་བསོད་ཚེ་གིས་བླངས་པའི་རྒྱ་དར་ཞེས་པའི་གླུ་གཞས་དེ་ང་ཚོ་ཚང་མས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། རང་བཙན་དོན་དུ་སྐད་དང་ཡུལ་དང་རྡོག་རྩ་གཅིག་སྒྲིལ་ང་ཚོའི་ལག་ཆ། ཚང་མས་མཉམ་དུ་རང་བཙན་ལེན་དགོས། སེམས་ཤུགས་མ་ཆག་དུས་ཚོད་ཡོད་རེད། རྡོག་རྩ་གཅིག་སྒྲིལ་ངང་ནས་ལོངས་ཤོག་སེམས་པ་ང་ལ་ཡ། སེམས་ཤུགས་ང་ལ་སྤྲད་དང་བོད་མི་ཚོ། རང་གི་རྒྱལ་ཁབ་དོན་དུ། ཚང་མས་སྐད་ཤུགས་ཆེན་པོའི་ངང་ནས་གསུངས་དང་ང་དང་མཉམ་དུ། When I get older, I will be stronger. They call me freedom, just like a waving flag. ཨོ་སྐད་དར་ཡུག་ཨོ་སྐད་དར་ཡུག When I get older, I will be stronger. They call me freedom, just like a waving flag. ཨོ་སྐད་དར་ཡུག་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 ཡུག་དང་ཡུག་དང་སྐད་དང་ཡུག་དང་སེམས་ཤུགས་ངང་ནས་སྐད་དང་ཡུག་དང་སེམས་པ་ཡ་དང་སེམས་ཤུགས་སྤྲད་དང་རང་བཙན་དོན་དུ་སྐད་དང་ཡུག་དང་རྡོག་རྩ་གཅིག་སྒྲིལ་ང་ཚོའི་ལག་ཆ། ཚང་མས་མཉམ་དུ་རང་བཙན་ལེན་དགོས། སེམས་ཤུགས་མ་ཆག་དུས་ཚོད་ཡོད་རེད། རྡོག་རྩ་གཅིག་སྒྲིལ་ངང་ནས་ལོངས་ཤོག་སེམས་པ་ང་ལ་ཡ། སེམས་ཤུགས་ང་ལ་སྤྲད་དང་བོད་མི་ཚོ། རང་གི་རྒྱལ་ཁབ་དོན་དུ། ཚང་མས་སྐད་ཤུགས་ཆེན་པོའི་ངང་ནས་གསུངས་དང་ང་དང་མཉམ་དུ། When I get older, I will be stronger. They call me freedom, just like a waving flag. ཨོ་སྐད་དར་ཡུག་ཨོ་སྐད་དར་ཡུག When I get older, I will be stronger. They call me freedom, just like a waving